ཐོག་མ་དེ་ལ་Tibet NYND གི་YouTube གི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་ལ་ཤིན་ཏུ་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ད་ང་ཡུན་རིང་པོ་ཅིག་ལ་བི་ཌིའོ་བཟོ་ཐུབ་ཡོད་མ་རེད། གང་ཡིན་ཟེར་ན། ཡུ་ཊུབ་པར་མང་པོ་ཞེ་པོ་ཅིག་དེང་སང་ཆགས་བསྡད་ཡོད་རེད། ཡག་པོ་ཞེ་དྲག་རེད། དེ་དགོས་ཀྱི་ཡོད་རེད། ཨ་ནི་ང་རང་དེ་ཨ་མི་རི་ཀ་ནིའུ་ཡོག་ལ་བསྡད་མཁན་ཡིན་དུས། ཡུ་ཊུབ་བཟོས་བསྡད་པ་ཡིན་ན་སྒོར་མོ་3-4་མ་ཤི་རག་གི་ཡོད་མ་རེད། ཌོ་ལར། ལས་ཀ་ལ་ཕྱིན་པ་ཡིན་ན་སྒོར་མོ་ཌོ་ལར་300་བཟོ་ཐུབ་ཀྱི་ཡོད་དུས། ཨ་ནི་ང་རང་གིས་བསམ་བློ་བཏང་ཡོང་དུས་སྒོར་མོ་3-4་དང་སྒོར་མོ་300་དེ་ག་རེ་དགའ་ས་རེད་ཟེར་དུས་སྒོར་མོ་300་དེ་དགའ་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ལས་ཀ་ལ་རང་འགྲོ་ཡ་བྱེད། ཡང་དམིགས་བསལ་གྱི་ཨུ་ཚུགས་བརྒྱབ་ནས་ཅིག་ཆོ་མེད་རྒྱུ་དོན་དག་མེད་རྒྱུ་བི་ཌིའོ་བཟོ་བསྡད་ན། ཨ་ནི་ཅིག་ང་ལ་དགའ་མོས་བྱེད་མཁན་མང་པོ་ཅིག་གིས་དེ་ལྟ་ཤོར་དུས། དེ་ཚོ་གིས་ཉི་མ་གཅིག་གི་དུས་ཚོད་བཟང་པོ་གི་ནང་ལོགས་ནས་སྐར་མ་10-15་ཅིག་ངེད་ཀྱི་བརྙན་ཐུང་བརྒྱུད་ནས་འཕྲོ་བརླག་བཏང་བཞག་དུས། ཨ་ནི་དེ་རྩ་ནས་ངས་ཡག་པོ་མི་འདུག་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་ཆགས་སོང་། ཡིན་ན་ཡང་། ད་རེས་ང་སྨན་ཁང་ལ་ཕྱིན་པ་ཡིན། སྨན་ཁང་ལ་ག་རེ་བྱས་འགྲོ་བ་ཡིན་ཟེར་ན། ང་ལོ་50-53་ད་ཆགས་འགྲོ་གི་ཡོད་རེད། ང་ལོ་50་ཡིན་དུས་ག་ནས་ཨ་ནི་ཌོག་ཊར་གྱིས་ང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨན་ཌོ་སི་ཀོ་པི་ཟེར་གི་འདུག་ག་རེ་ཟེར་གི་འདུག་ཀོ་ལོ་ན་ཊེ་སི་ཟེར་གི་འདུག་སོ་རི། ཀོ་ལོ་ན་ཊེ་སི་དང་ཨན་ཌོ་སི་ཀོ་པི་ཟེར་དུས། བཙོག་པ་བཏང་ས་ནས་ཡར་ལ་ཀེམ་ར་པར་ཆས་བཙུགས་ནས། ཨ་ནི་བརྟག་དཔྱད་བྱེད་ཡ་དང་ཁ་ནང་ནས་མར་པར་ཆས་བཙུགས་ནས་བརྟག་དཔྱད་བྱེད་ཡ། དེ་ནང་ནས་དམིགས་བསལ་གྱི་ང་རང་ཚོ་ཤར་ཕྱོགས་ཀྱི་མི་རིགས་ཟེར་དགོས་རེད། ཨེ་ཤི་ཡ་མི་རིགས་དེ་ལ་ཕོ་ཁ་ལ་སྐྱོན་མང་པོ་ཅིག་ཡོད་བསྡད་མཁན་གྱི་རྒྱུ་མཚན་ཡིན་དུས། ཁ་ནང་ནས་མར་པར་ཆས་བཙུགས་ནས་ལྟ་ཡ་དེ་ང་ཚོ་མི་རིགས་ལ་གལ་ཆེན་པོ་ཞེ་པོ་ཡིན་པ་དང་། ཨ་ནི་བཙོག་པ་བཏང་ས་ནས་ཀེམ་ར་བཙུགས་ནས་ལྟ་ཡ་དེ་སྤྱིར་བཏང་མི་མང་ཚང་མ། ཨ་རིའི་མི་དང་ཚང་མ། ཡོ་རོབ་པའི་མི་ཚང་མ་ལ་ལྟ་དགོས་ཀྱི་ཡོད་པ། ལོ་50་ཆགས་ན་དེ་འདྲས་ཅིག་གསུངས་ཡོད་རེད། ཡིན་ན་ཡང་ང་རང་གིས་ད་ཅིག་ན་གི་ནས་མི་འདུག་ཚ་གི་ནས་མི་འདུག་ཨ་ནི་གལ་དགོས་མ་རེད་བསམ་སྟེ་ད་ལྟ་བར་དུ་བཞག་བཞག་པ་རེད། ད་ང་ལོ་53་ཆགས་དུས་ཁ་སང་ང་ཕི་ཟི་ཀལ་ཨེག་ཛམ་ཕྱིན་དུས་ག་ནས་ཌོག་ཊར་གྱིས་ཁྱོད་རང་སྔོན་མ་བྱེད་བྱེད་ལབ་ཡ་དེ་བྱས་མི་འདུག་བྱས་པ་ཡིན་ན་ཡག་པོ་ཡོད་རེད། གལ་སྲིད་ན་ཚ་འདྲ་ཅིག་ཐོན་པ་ཡིན་ན་ད་འདི་ནས་བཅོས་རྒྱུ་ཡོད་རེད། ན་ཚ་མེད་པ་ཡིན་ན་བཀྲ་ཤིས་ལོ་ལེགས་རེད། ཡག་པོ་རེད་བ་གསུངས་དུས་ག་ནས། དེ་ངེད་ཀྱི་བར་དུ་ལ་ང་རང་གི་དགའ་བོ་ཉེ་པོ་དེ་འདྲ་འཕྲད་ནས། དེ་འདྲའི་གཟུགས་པོ་གི་དཔྱད་ཞིབ་མ་བྱས་ནས་ཧོབ་ཏུ་ན་ཚ་ཐོན་ནས། དེ་ནས་ཟླ་བ་རེ་རེ། ཟླ་བ་གཅིག་དང་ཕྱེད་ཀ། ལོ་ཕྱེད་ཀ་དེ་འདྲའི་མ་བསྡད་མ་ཤེས་བསྡད་རྒྱུ་མ་བྱུང་། ན་ཚ་ཐོན་ནས་བསྡད་རྒྱུ་མ་བྱུང་ནས་གྲོངས་འགྲོ་མཁན་མང་པོ་ཅིག་བྱུང་ནས། དེ་ཚོའི་གནས་ཚུལ་གོ་ནས་ད་ཁ་སང་ང་ཨ་ནི་ཅིག་དེ་ཚོ་ཞིབ་འཇུག་བྱེད་ཡ་ལ་ཐག་གཅོད་འདྲ་ཅིག་བྱུང་ནས། ཨ་ནི་ང་ད་རིང་འདུག་སེ་ཅེག་ཨིན་བྱེད་པ་ཕྱིན་པ་ཡིན། སྨན་ཁང་ནང་ལ་རེད་བ། ཨ་ནི་གུཌ་ནིའུ་སི་ཅིག་ལ། རི་ཛལ་དེ་དངོས་གནས་བྱས་ན། བདུན་ཕྲག་གཉིས་རྗེས་ལ་མ་ཤི་རག་གི་མི་འདུག་བ། ཡིན་ན་ཡང་ད་རིང་ཁོང་ཚོ་གིས་དེ་ཞིབ་འཇུག་བྱས་ནས་པར་བརྒྱབ་བཞག་ཆོག་གི་ཤོག་གུ་དེ་ད་རིང་རང་ལག་པ་ལ་སྤྲད་ཡོང་དུས། ཨ་ནི་ང་ནམ་རྒྱུན་མི་ལ་སྐད་ཆ་བཤད་ཡ་དགའ་བོ་དང་ཕ་རེན་ལི་ཡིན་དུས། ཨ་ནི་ངའི་ནར་སི་ཁོ་རང་ཚོ་ཉམས་མྱོང་ཡོད་རེད་བ། ཀུ་ཅི་ཀུ་ཅི་ཅིག་ལྟ་དང་། ང་ན་ཚ་འདུག་མི་འདུག་ཁྱོད་ཚོ་ཤེས་ཀྱི་རེད་བ་ཟེར་ལབ་ཡིན་པ། ཅིག་ལྟ་སོང་། ཨ་ན་ཚ་གང་མཐོང་ཡ་མི་འདུག་ཟེར་གྱི་འདུག་གལ་དགོས་ཀྱི་མི་འདུག་བས་ཟེར་ལབ་ཡིན་པ། མ་རེད་མ་རེད། བཙོག་པ་བསྡད་འདུག་བ་ཟེར། རྒྱུ་མ་ནང་ལ་ད་བཙོག་པ་བཏང་ས་ནས་ཡར་པར་ཆས་བཙུགས་རེད་བ། བཙོག་པ་མཐོང་གི་འདུག་བ་ཟེར། དེ་ཨོ་བི་སི་ལི་ཚང་མ་ལ་ཡོད་རེད་བ། ཨོ་ད་དེ་འདྲས་ཀྱི་རེད་མ་གཏོགས་གི་ན་ཚ་གང་ཐོན་མ་སོང་། ཨ་ནི་དངོས་གནས་དེ་ང་རང་ཡག་པོ་ཞེ་པོ་དགའ་པོ་བྱུང་རེད་བ། ད་དེའི་བརྒྱུད་རིམ་བྱས་ནས་ད་རིང་རྣམ་པ་ཚོ་ལ་ཞུ་ཡ་ལ་གལ་ཆེ་ཤོས་གཅིག་ལ། ཨ་ནི་སོ་སོ་གི་སྤུ་གུ་བུ་ཕྲུག་ཊིན་ཨེཇ། དམིགས་བསལ་གྱི་ད་དེ་འདྲས་དེ་ང་ཚོ་གིས་ངེས་པར་དུ་བདག་པོ་རྒྱག་དགོས་ཡ། ལོ་16 17 18 19 20་དེ་འདྲས་ཀྱི་བར་དུ་ལ། 21 22་ཀྱི་བར་དུ་སྤུ་གུ་ཚོ་ལ་ང་ཚོ་གིས་ངེས་པར་དུ་ཕ་མ་ཚོ་གིས་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་དེ་ངེད་ཀྱི་བི་ཌིའོ་དེ་རྣམ་པ་ཚོ་གིས་གཟིགས་ཚར་ན་ཡིན་གཅིག་མིན་གཅིག་མཇུག་སྐོར་བྱེད་རོགས་བྱེད་ཞུ་ཡ་ཡིན། ད་དེ་ངས་དཔེ་གལ་ཆེན་པོ་ཡིན་ད། གང་ཡིན་ཟེར་ན་ད་རིང་ང་དེ་སྨན་ཁང་ཕྱིན་ཞེས་པ་ཀྲེག་དེ་ད་ལྟ་ལག་པ་ལ་ཕུལ་རྒྱུ་བསྡད་དེ་ཡོད་རེད། ཨ་ནི་འདི་ནི་མ། དེ་ཕིག་ཚར་ཤག་ངེད་ཀྱི་དེ་ལ་ཁབ་བྱ་རྒྱུ་དེ་ཕིག་ཚར་ཤག་ཨ་ནི་དེ་ཀྲེག་མཐོང་གི་འདུག་བ། དེ་ག་རང་སྨན་ཁང་གི་རེད། དེ་ལ་བང་ལ་དེཤ་གི་པཱ་ལགས་ཅིག་ཐུག་སོང་། ཁོ་རང་ནད་པ་རེད་ཤག་ཁོ་རང་གིས་ང་གཉིས་ཅེག་བྱས་ཏེ་ཞིབ་འཇུག་བྱས་ཏེ་གཅིག་པ་རེད་ཤག་ཁོ་རང་ཞིབ་འཇུག་བྱས་ནས་ཁོ་རང་ན་ཚ་ཐོན་ཤག་ཨ་ནི་སེམས་པ་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འདུག་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། ཁྱེད་རང་ཚོ་ལ་སྤུ་གུ་ཡོད་པས་ཟེར་གྱི་འདུག་རེད་བ། དེ་ངས་ལབ་ཡིན། ང་ཚོ་སྤུ་གུ་ཡོད་ཟེར་ལབ་ཡིན་རེད་བ། ད་སྤུ་གུ་ཡོད་པ་ཡིན་ན་སྤུ་གུ་ལོ་ཊིན་ཨེཇ་ཚོ་ལ་ང་ཚོ་དོ་སྣང་ཞེ་པོ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་དེང་སང་དྲ་རྒྱ་གི་དུས་ཚོད་རེད། ཨ་ནི་དྲ་རྒྱ་གི་དུས་ཚོད་ཡིན་དུས་ག་ནི་དྲ་རྒྱ་དེ་འདྲའི་རང་གི་བརྒྱུད་ལམ་གྱི་ཐོག་ནས་ཨིན་སི་ཊ་གྷ་རམ། ཕེ་སི་བུག་ད་ག་ནང་བཞིན་གྱི་ ལྟད་མོ་གཙོ་བོ་ལྟ་ས་གི་ཝེབ་སའིཊ་ད་གང་བྱུང་མང་བྱུང་ཐོག་ནས་ཨ་ནི་མི་ག་རེ་ཟེར་དགོས་རེད། མགོ་སྐོར་བཏང་མཁན་དེ་འདྲས། རྐུ་མ་ཇག་པ་འདྲེ་གདོན་ཟེར་ཡ་དེ་ད་ངོ་མ་དེ་འདྲས་མི་རྣམས་མི་ཁོ་རང་རང་གིས་འཁྲབ་ནས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན། ཁོ་ཚོ་གིས་སྤུ་གུ་ཆུང་ཆུང་དེ་ཚོ་ལ་མགོ་སྐོར་བཏང་བྱས། བུ་མོ་ལོ་ཆུང་ཆུང་ཡིན་པའི་རྣམ་པ་སྟོན། ཨ་ནི་ངེད་ཀྱི་དུག་ལོག་ཕུད་དགོས། ང་གཉིས་སྐྱིད་པོ་བྱེད་དགོས། རེད་བ། ཨ་ནི་ཁྱེད་རང་ངས་བྱས་པ་ནང་བཞིན་བྱེད་ཤོག་ཨ། ང་གཉིས་ཀ་སྐྱིད་པོ་ཡོད་རེད། ཨ་ནི་ཁོ་སྤུ་གུ་འདི་ཚོ་དངོས་གནས་ཡིན་ས་རེད་བསམ་ནས་ཅིག་དེ་ཚོ་ལ་ཅིག་ཧ་ལས་ནས་ཅིག་ལྟ་ཡོང་དུས། ཨ་ནི་ཕ་གི་ནས་བུ་མོ་ཅིག་གིས་དུག་ལོག་ཕུད་ཡོང་པ། ཨ་ནི་དེ་ལ་ལྟ་ནས་སྤུ་གུ་དེ་གས་དུག་ལོག་ཕུད། ཨ་ནི་སྐད་ཆ་སྙན་པོ་བཤད་ནས་དུག་ལོག་ཕུད། ཚང་མ་འདྲ་མི་འདྲ་བྱས་ཡོང་ནས། མཐའ་མའི་མཐའ་སྡོམ་དེ་ལ་ག་རེ་བཤད་ཡོང་གི་རེད། ཕ་གི་ནས་ཁྱེད་རང་གིས་ད་ལྟ་དུག་ལོག་ཕུད་ནས་བྱེད་ཕྱོགས་ཚང་མ་ངས་བི་ཌིའོ་བཟོས་ཚར་ཡིན། ཡིད་མ་ཆེས་ན་ཁྱེད་རང་གི་བི་ཌིའོ་དེ་ངས་ཁྱེད་རང་ལ་ཕར་བཏང་གི་ཡིན་ཟེར་ནས་བི་ཌིའོ་དེ་ལམ་སང་བཏང་ཡོང་དགོས་ས། ད་བི་ཌིའོ་དེ་བཏང་ཡོང་དུས་ད་བི་ཌིའོ་ནང་ལ་ག་རེ་བྱེད་དགོས་པ་རེད། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་གཉིས་ཀ་ཁྱད་པར་རྩ་ནས་མི་འདུག་བུ་མོ་ལ་ཡང་དེ་འདྲ་བོ་མགོ་སྐོར་བཏང་གི་འདུག་ཟེར་གི་འདུག་བུ་ལ་ཡང་མགོ་སྐོར་བཏང་གི་འདུག་ཟེར་གི་འདུག་ད་དེ་འདྲ་བཏང་ཡོང་དུས། བི་ཌིའོ་བཙོག་པོ་མ་རང་མ་བྱེད་ཕྱོགས་དང་མི་འདྲ་བྱེད་ཕྱོགས་ད་བཙོག་པོ་བྱེད་ཕྱོགས་སྟོན་བཟོས་ཚར་བ། ད་འདི་ལ་ཁྱེད་རང་གིས་ང་ལ་སྒོར་མོ་200 300 400 འཁྱེར་ཤོག་ཟེར། དེ་མེད་ན་འདི་ངས་དྲ་རྒྱའི་བརྒྱུད་ནས་འཛམ་གླིང་ལ་ཝའི་རལ་བྱས་ནས་སྟོན་ཡོང་གི་ཡིན་ཟེར། ད་དེ་ལབ་ཡོང་དུས་སྤུ་གུ་ཊིན་ཨེ་ཇི་ལ་པེ་ཤ་མེད་པ་དང་དཀའ་ངལ་ཡོད་དུས། ད་སྤུ་གུ་ཚོ་གི་དེ་ནི་ཞེད་སྣང་ཕ་མའི་ཞེད་སྣང་བྱས། སྤྱི་ཚོགས་ཀྱི་ངོ་ཚ་བྱས། སློབ་གྲྭ་ལ་འགྲོ་དགོས་པ་བྱས། ད་ཅིག་འགྲིག་མ་སོང་བསམ་ནས་ཁོ་རང་གི་ད་ལྟ་བང་ལ་དེ་ཤི་གི་བུ་དེ། ཟམ་པ་སྒང་ནས་མར་མེན་ཧ་ཊན་གྱི་ཟམ་པ་ཟེར་དགོས་རེད། ད་ལྟ་ད་ཅིག་མ་གི་རྒྱལ་ས་ལ་ཟམ་པ་མང་པོ་ཡོད་རེད། དེ་ཟམ་པ་དེ་མིང་ག་ལ་མ་སོང་རེད་བ། ད་དོན་དག་ཟམ་པ་ཅིག་སྒང་ནས་མར་ལ་ཏོག་ཙམ་མེད་ན་མཆོངས་ཤོར་ནས་ཁོ་ཤི་ཤོར་སོང་ཟེར་གྱི་འདུག་ཡིན་ན་ཡང་ཨ་ལ་ཟེར་དགོས་རེད་བ། ཁོ་རང་ཚོ་གི་ལྷ་ཨ་ལ་རེད་བ། དེ་གི་སྲོག་བསྐྱབས་ཤག་ང་རང་ནམ་རྒྱུན་ནས་ཨ་ལ་ལ་དད་པ་ཡོད། སྨོན་ལམ་རྒྱབ་ཀྱི་ཡོད། དེའི་སྲོག་བསྐྱབས་ཡིན་ས་རེད། ཨ་ནི་ཁོ་ཀླད་པ་འགྱུར་བ་ཐེབས་ནས་ཁོ་རང་མ་མཆོངས་ནས་འདུག་ཅེས་ནང་ལ་ལོག་སླེབས་ནས་ཨ་ནི་ཁོ་རང་གི་སྡུག་བསྔལ་སྐོར་ལ་བཤད་ནས་ངུ་ནས་བྱེད་ཀྱི་འདུག་ཟེར་གྱི་འདུག་ད་ཁྱོད་རང་དཔེ་མ་སྲིད་ཡག་པོ་རེད་ཟེར། བུ་དེ་རྐང་བཙུགས་ནས་ཟམ་པ་སྒང་ལ་མཆོངས་ག་ལ་འགྲོ་ཤག་འོ་ད་དེ་འདྲའི་འདྲ་བོ་མཆོངས་ཤོར་སོང་ན། དེ་ང་ཚོ་ཕ་མ་ཚོ་ལ་དཔེ་མ་སྲིད་ཕངས་པོ་རེད། དེ་ན་ནི་བོད་པ་ཚོ་གྲངས་ཉུང་མི་རིགས་རེད་བ། མི་རེ་རེ་བརླག་སོང་ན་དཔེ་དཀོན་པོ་རེད། སྐྱོ་བོ་རེད། དེ་ཡིན་དུས་ང་ཚོའི་སྤུ་གུ་ལ་ཕ་མ་ཚོ་གིས་དེ་འདྲའི་འདུག་ད། དྲ་རྒྱ་གི་བརྒྱུད་ནས་དེ་འདྲའི་མགོ་སྐོར་བཏང་གི་འདུག་ད། ང་ཚོ་གི་སྤུ་གུ་ལ་བཤད་རོགས་གྱིས། ངོ་ཚ་མ་སོང་མ་སོང་ངོ་ཚ་བྱས་ནས་མ་ལབ་པ་མ་བསྡད་པ་བྱས། དེ་ངོ་ཚ་དེ་སྤངས་ནས་པ་ཕ་གི་བུ་ལ་ལབ་རོགས་གྱིས། ཨ་མ་གི་བུ་མོ་ལ་དེ་ལབ་རོགས་གྱིས། སྐུ་མཁྱེན་དེ་ཚོ་སྐོར་ལ་གཟབ་གཟབ་བྱེད་ཨ། རྒྱབ་ལོགས་ལ་བསྡད་བསྡད་མཁན་མི་དངོས་གནས་རེད་མི་འདུག་ད། རྫུན་མ་འཁྲབ་ནས་ཁྱེད་རང་ཚོ་ལ་དེ་འདྲའི་མགོ་སྐོར་བཏང་གི་འདུག་ད་དེའི་དོན་དག་ལ་ད་ཡིན་ན་འདྲ་མེད་ན་འདྲ་ཧ་གོ་གི་མེད་རེད་བ། འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་མེན་ཧ་ཊན་ལ་ཧུ་སི་ཊོན་ཡར་ཌི་གི་དེ་ལ་ང་ཚོ་གི་མི་གི་སྤྲོ་སྐྱིད་བྱེད་ས་འཆམ་འཆམ་འགྲོ་ས་དེ་འདྲའི་ལྕགས་ཟེར་དགོས་རེད། ཟངས་ཟེར་དགོས་རེད། དེ་འདྲའི་གི་མཐོན་པོ་ཞེ་པོ་ཅིག་ཁང་པ་ཚད་བདུན་བརྒྱད་ཅིག་གི་མཐོན་པོ་ཅིག་བཟོས་ནས་འཆམ་འཆམ་འགྲོ་ས་ཅིག་བཟོས་ཡོད་རེད། དེ་ད་ལྟ་སྒོ་བརྒྱབ་ཚར་རེད། མི་སུ་གང་ཅིག་བཏང་གི་ཡོད་མ་རེད། དོན་དག་ག་རེ་བཤད་གི་ཡོད་ཟེར་ན་ངས་གི་དེ་རང་རེད་ཟེར་ནས་བཤད་གི་མེད་ད་ཡང་། དེ་ཧུ་སུན་ཡར་གི་དེ་ལྟད་མོ་ལྟ་ས་འགྲོ་ས་སྒང་ནས་སྤུ་གུ་ལོ་ཆུང་ཆུང་དེ་འདྲའི་ལོ་ཆུང་ཆུང་དེ་འདྲའི་ཕོ་གསར་མོ་གསར་དེ་འདྲའི་མཆོངས་ནས་མི་གསུམ་གྲོངས་པ་རེད། ད་དེ་ག་རེ་བྱས་ནས་གྲོངས་ཡིན་ག་རེ་བྱས་ནས་གྲོངས་མེད་དེ་ངས་ཤེས་ཀྱི་མེད་དེ། ད་ང་རང་གི་ད་རིང་སྐད་ཆ་གོ་རྒྱུ་བང་ལ་དེཤ་གི་སྤོ་ལགས་ཀྱིས་བཤད་ཡོང་དུས་དངོས་གནས་དེ་འདྲའི་འདྲ་ཅིག་ཡིན་སྲིད་ཀྱི་རེད་བསམ་བསམ་ཅིག་དོགས་པ་བྱུང་སོང་རེད་བ། དེ་ཡིན་དུས་རྣམ་པ་ཚོ་དེའི་སྐོར་ལ་གཟབ་གཟབ་བྱེད་རོགས་གྱིས། དེའི་སྐོར་ལ་སོ་སོ་སྤུ་གུ་ཚོ་ལ་ལམ་སྟོན་བྱེད་རོགས་གྱིས། ངས་སྐད་ཆ་དེ་རྩོམ་པ་མེད། སྐད་ཆ་དེ་དངོས་པོའི་གནས་ཚུལ་ཡིན། དེ་རྣམ་པ་ཚོ་ལ་དངོས་གནས་ཕན་ཐོགས་པའི་རེ་བ་ཡོད་རེད་བ། ང་Tibet NY་ཨེན་ཌི་རེད། བོད་མི་ས་ཡ་དྲུག་གི་འགན་དེ་ང་ལ་ཡོད་རེད། ང་ཚང་མ་ལ་དགའ་གི་ཡོད། བརྩེ་བ་ཡོད། Love you རེད་བ། དངོས་གནས། དེ་ཡིན་དུས་ད་དེ་ལབ་པ་ཙམ་གཅིག་གིས་འགྲིག་གི་མི་འདུག་བ། དེ་ང་ཚོ་གིས་དེ་འགན་ཅིག་འཁྱེར་ནས་ཧ་གོ་བ་དེ། See something, say something ཟེར་ཡ་དེ་ཨ་མི་རི་ཀ་གི་ལམ་སྟོན་ཅིག་རེད། སྤྱི་ཚོགས་ཀྱི་ལམ་སྟོན་ཅིག་རེད། See something, say something. When I hear something truth about our དེ་གི་ང་ཚོའི་མི་ཚེ་གི་ཆེད་དུ་ལ་སྐད་ཆ་བཟང་པོ་ཅིག་གོ་ཡོང་ན་དེ་ངས་རྣམ་པ་ཚོ་ལ་བཤད་བཞག་ན་དེ་ངས་བོད་པའི་འགན་ཅིག་འཁྱེར་གྱི་ཡོད་བསམ་གྱི་ཡོད། དེ་ཡིན་དུས་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། བརྒྱུད་སྐུར་མང་སུ་གནང་རོགས་གྱིས། ཐུགས་རྗེ་ཆེ། Love you all. Bye bye. བརྙན་ཐུང་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།